རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། ཐ་མི་འགྲོ་མི་གི་ཤེས་དེ་ངན་ད། གཞུང་མ་གཅིག་པོ་ནི་དུ་གི། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ཡང་རྣམ་པ་ཚོ་ལ་བརྙན་ཐུང་མང་པོ་བཟོས་རང་མི་འདུག་ར། ང་དེ་ཕྱི་ལོགས་མར་སླེབས་བསྡད་དུས་ཨ་ནི་ག་ལ་འོ་ད། སྤུ་གུ་དང་མཉམ་དུ་བརྙན་ཐུང་བཟོ་མཁན་ད་ང་རང་བི་འགྲོ་གི་འདུག་ར། ཡིན་ནའི་སྤུ་གུ་དང་མཉམ་དུ་ཡོང་མི་འདུག་ཡ། ཨ་ནི་འོ་དེ་གི་མི་འདུག་ད། ག་ལེ་རེད། ད་ས་ད་ཅང་ནང་ལ་མི་འདུག་ད། ཚོང་ཁང་ཁ་ཤས་ཤིག་འདུག་ཡ། ཁྱི་ཤ་དང་ནག་ལེན་དུ་ཚོ་བ་ཞིག་ཚོང་ཁང་ཡིན་འདུག་ར། འོ་འདི་རུ་ལ་ཨ་ནི་ཅ་ལག་ཡིན་ཁ་ཤས་ཤིག་འདུག་དཔེ་ཡག་པོ་འདུག་ར། ང་ཚོ་ད་ཧ་འོ་མི་འདུག་ཡ། ང་ཚོ་ངའི་བུ་མོ་སྡེ་བ་དེ་བསྡད་དུས་ཨ་ནི་ཡང་ཁོང་ཚོ་མང་པོ་ཧ་འོ་ད་དེ། དེ་ནས་ག་ལ་ཨ་ནི་ང་ཚོ་བུ་མོ་ལ་མི་འདས་ད་ཇ་ཞིག་ཡོད་རེད་ཟེར་ར། འོ་དེ་ཇ་དེ་དཔེ་ཡག་པོ་ཡོད་རེད་ཟེར། ཨོར་གེ་ནིག་རེད་ཤག་ཁོང་ཚོ་རང་གིས་བཟོས་འདུག་ར། འོ་དེ་ཚོང་ཁང་དེ་ལ་བཟོས་བ་ད་རིང་བཟོས་ད་ད་རིང་སི་ཊོག་བཞག་ཡོད་ར། ཉི་མ་གཉིས། ཉི་མ་གཅིག་གཉིས་ནང་རྫོགས་འགྲོ་གི་ལ་ལམ་སང་ཡོད། ཁོང་ཚོ་ཉི་མ་ཉི་མ་རྟག་པར་བཟོས་ཡོད་ཟེར། དེ་ཁ་ལ་ཡོད་ཁྱི་ཤ་དེ་ཚོ་ཡོད། འོ་དེ་ད། འོ་དེ་ཇ་དེ་ཁ་སང་ང་ཚོ་ངའི་བུ་མོ་དེ་འོ་དེ་བཏུང་གི་ཡོད་ཟེར། འོ་དེ་ཡག་པོ་དཔེ་འདུག་ཟེར་ར། ང་ཚོ་བུ་མོ་འདྲ་བོ་ཡིན་ན་གཟུགས་པོ་ཧོར་མོན་ཅེན་ཇི་མང་པོ་ཆགས་ཡོད་ད་ཡ། ཧོར་མོན་ཅེན་ཇི་མང་པོ་ཆགས་ཡོད་ད་ཡ། འོ་འདི་དང་ཨ་ནི་ཝེཊ་ལོས་ཨེ་འདི་ཆེད་དུ་ཡ། ཨེ་འདི་ཆེད་དུ་ཡ། འོ་འདི་ཡག་པོ་འདུག་ལབ་ས། ཨ་ནི་འོ་འདི་གི་ད། ཇ་དེ་ཁ་སང་ང་ཡི་བཏུང་ཞིམ་པོ་རུ་ཞིག་འདུག་ར། ཇ་དེ་ལས་སླ་བོ་རེད་ཤག་པེ་ཀེ་ཊི་དེ་ཉོས། ཨ་ནི་ཇ་དེ་ང་ཚོ་ཆུ་བླུགས། ཨ་ནི་འོ་དེ་པེ་ཀེ་ཊི་དེ་བླུགས། ཨ་ནི་ཡ་བསྐོལ་རེད་ཤག་མེ་ཏོག་རུ་ཆགས་ཡོད་དུ་ཡ། འོ་དེ། ཇ་དེ་ཡག་པོ་འདུག་ར། ཨ་ནི་ང་རང་གི་ཡག་པོ་རུ་ཞིག་མཐོང་སོང་། ཨ་ནི་ང་རང་གི་ད། གཉེན་ཚན་འདི་ཡོད་ར། ད་ནམ་རྒྱུན་ང་ལ་རྔན་པ་ཁྱེར་ནས་ངའི་འཆམ་པོ་འགྲོ་དང་ཨེ་འདི་ཡོད་ར། དོན་ཚན་ལ་རྔན་པ་ཁྱེར་ན་བསམ་སི་ཁ་ཡིན། དེང་སང་མི་ཚང་མ་གཟུགས་པོ་ལ་དོ་སྣང་ཆེན་པོ་ཡོད་དུས་ཨ་ནི་ཡང་ཁོང་ཚོ་ལ་ཨེ་སྤྲད་ན་ཁོང་ཚོ་བས་ཧ་གོ་ར། རྗེས་ནས་ཡང་ཁོང་ཚོ་ཡིན་གཞན་པ་ལ་མངགས་ར་ཡ། འོ་འདི་གི་མི་འདི་བསམ་ས། ཧ་གོ་རྒྱུ་དེ་མ་ཤེས་ཤིང་ངེ་འགྲོ་ས། ཨ་ནི་འོ་འདི་ཚོང་ཁང་འདི་ད་རིང་འགྲོ་ཡ་ར། རྣམ་པ་ཚོ་སྟོན་སྟོན་བྱེད་དགོས་ཨ། ད་སྤུན་ཀྱག་བུ་མོ་ལས་ཀ་ལ་འགྲོ་རེད། ལས་ཀ་ཚུར་སླེབས་ར། ཨ་ནི་འོ་འདི་ཚོང་ཁང་འདི་སྟོན་གྱི་རེད། ཨ་ནི་རྣམ་པ་ཚོ་ཁྱེད་ཚོ་ལ་སྟོན་སྟོན་བྱེད་དགོས་ར། ད་ལྟ་ང་ཚོ་ནང་བསྡད་བསྡད་ཡོད། ཊི་ཝི་ལྟ་ཕྱིན་ར། ཊི་ཝི་ལྟ་བསྡད་ཡོད་རེད། ཨ་ནི་འོ་དེ་ལ་མཉམ་དུ་ཡང་ཕ་གི་ལ་པྲོན་དང་ཨ་ནི་ཉ་དང་ཨ་ནི་མང་པོ་དཔེ་འདུག་ཡ། ད་ངས་འོ་དེ་ཚོ་རྔན་པ་སྤྲད་ཁྱེར་འོ་ས་ཡ་དེ་ཚོ་ཡ། ང་འདི་བྱས་ས་འཕྲོ་བརླག་འགྲོ་ས་ག་ཡིན་ན་ཁོ་ཚོ་ཉི་མ་17ལྷག་དེང་མ་རེད་ལ་ཟེར་ཡང་འཕྲོ་བརླག་འགྲོ་རེད་ལ་ཟེར། ང་ད་ལྟ་ཉོས་ན་ད་ཡང་འདི་བྱ་ཡོད་ད་ཡ། འོ་དེ་ཨ་ནི་ཉོས་མི་འདུག་ར། གཞན་པ་རྔན་པ་ག་རེ་ཉོ་འོ་ན་ལྟ་ཡི་རེད་བྱས་ར། གཞན་པ། ཨ་ནི་སྟོན་སྟོན་ཆུ་ནང་ལོགས་ལ་ཨ་ནི་ས་ད་ཅང་ནང་ལོགས་ཚོང་ཁང་ག་འདྲ་ག་འདྲ་འདུག་ཨ་ནི་ག་ལེ་ར། དམིགས་བསལ་གྱི་ག་རེ་ག་རེ་རག་ཡོད་མེད་དེ་ལ་ར། ཨོ་ཁེ་ཨ་ནི་སྟོན་སྟོན་ཆུ། ད་ཁོང་ངས་དེ་ཉོས་མེད་ད་ཁོང་ངས་འདི་པེག་ཊི་ཀལ་ཡག་པོ་འདུག་དེ། ནང་ལོགས་སུ་དང་ཁ་སང་གི་འབྲས་བུ་རེ་ཤིང་ལ་དེ་སྐྱེ། དེ་ལྟ་འབྲི་ཡར་ཁང་པ་དེ་འདིར་ཡག་པོ་འདུག་སྒོར་མོ་300ལ་ཡོད་འདུག་ལ། ཡང་མ་ཤེས་ན་སྒོར་མོ་150ལ་འདྲ་བོ་འདུག་ཁ་སང་གི་འགྲིག་དེ་ཤྟེ། འདི་ཡག་པོ་འདུག་ད་འོ་ནས་སྤུ་གུ་ལ་སྒོ་ཡག་པོ་ཡོང་འདུག་ཁང་པ་ཡ་གམ་ཅིག་འགྲིག་ཚར་སོང་། འདི་དེ། ཨ་ཤ་དེ་ཡང་འདི་འགྲིག་དེ་ཤ། ལི་ཁོ་ཚང་ཁང་པ། འདི། ཡོ་ཁང་པ་ཞིག་དེ་ཡང་འདི་འགྲིག་སོང་། དེ་བ། བེ་སི་མེན་འདི་འགྲིག་དེ་ཤ། ཨ་མ། འདི་འགྲིག་ས་ཡིན་ང་། ཨ་མ། དེ་ནང་འཛུལ་ནི་འདི་དེ་ཤ། བློ་ཟེ་དེ། མ་འདི་ལ། ཨོ་ད་དེ་དེ་ལ་ལྟ་གི་དེ་ཞེས་དེ་དེ་དེ་གོ་བ་འདུག་ཁོ་ས། དེ་གོ་བ་འདུག་དེ་ལ། དེ་ད་ལྟ་དེ་ཁང་པ་འདི་ལ་རེད། དེ་ཡང་ད་དེ་འདི་ག་རེ་འགྲིག་རྒྱུར་ད། དེ་ད་ལྟ་གཞི་ནས་རེད། དེ་འདི་ལ་ལྟ་ཁོ་ས་འདི་ལ། འདི་ལ་ག་རེ་འདུག་གཞན་པ་ལྷག་མ་ག་རེ་ག་རེ་ལྷག་འདུག་ཕའི་ནལ་ལི་ཁང་པ་ཆགས་སོང་དེ། ཕ་རན་སི་ཁ་ཆེ་ཁང་པ། ཏིས་ཀོ་ཁྱུ་ཀོ། དེ། ཕ་རན་སི་ནོ། ད་ཀུ་ས་ནག་ཁུང་ཆ་ཆུ་ལོ་མ་འགྲོ། དེ། ད་དེ། ཁོ་དེ་རེམ་ཝོག་བྱེད་དེ་ཤི་ད། ང་ཚོ་པཱརྐ་ལ་ཡིན། འདི་ནང་གི་སྐར་མ་10་ལ། ཧན་ཅི། ཉི་མ་སྐར་མ་10་ལང་ག་ར་ར་ར་ཡ། པཱག་འདུག་པཱག་འདུག་ར། ཨ་ནི་པཱག་དེ། པཱག་ལ་ཡིན་དེ་འདུག་རྒྱ་མཚོ་ཆེན་པོ་འདུག་ར། འདི་གང་འདི་ནི་མིན་ཚང་མ་འདི་རེད་ཤི་དེ། གཅིག་ཡ་འདི། ད་ཁ་རྒྱལ་ཁང་ཡིན་ན་ག་རེ་ཡིན་ན་གཅིག་ཡིན་ས་རེད། ཕྲོ་ཛན་ཌོམ་ཡིན་ད། པི་རོ་ཤ་ཡིན་ཁྲོ། འདི་འདི་སུ་ད་དེ་བ་ལ་དེ་ཚང་མ་ཡ་ཀ་པལ་ཝ་ཡིས་དེ་ཤི་དེ་ཕ་ག་མཐོང་དེ། ཀ་པལ་ཀ་པལ་དེ་ཤ། ཌེ་ཊིང་པཱག་རེད་ཤི་ད་དེ་ཚང་མ་ནས་འདི་བཞིན་ར། འདི་སུ་ད་དེ་མ། ཕ་གི་ལ་རྒྱ་ཁ་ཤས་ཤིག་འདུག་ར། རེམ་ཝོག་དང་འདི་ཤི་དེ་ཤ། ཨ་ནི་རྒྱ་དེ་ང་ལ་པར་རྒྱག་འོ་ས། རྒྱ་མོ་ནས་འབའ། ང་ད་ཨེ་འདོང་ར་ནས་འདི་ཏུ་ལུམ་ཚ་རེ་གོ་ར། དེ་འདི་སུ། འདི་ན་ངང་པ་འདུག་ཤ་བ་འདུག་ཨ་ནི་རྨ་བྱ་འདུག་ཨ་ནི་ལྟ་བ་ད་གཞན་པ་ག་རེ་འདུག་ར། ཆུ་ཡོད་གཏིང་རིང་མོ་ཡོད་ལ་ཟེར། ཁྲིད་བྱ་ཡ་བ་ག་གཏིང་རིང་མོ་པས་ལ་འདི་ཤིང་སྡོང་ཅིག་ད་ཚང་མ་ཆག་ཤག་འདི་པཱག་ནང་ལོ་དེ་པཱག་འོད་ཆེན་པོ་འདུག་ད། འདི། ཁོ་གཉིས་འདི་ཚེ་འདི་ཤ་ལོ་སེ་དང་ཀུན་བཟང་གཉིས། གནམ་གྲུ་ལས་ང་ལས་ས་ཀུན་བཟང་ལ། འདི། འདི་ཚང་མ། ཨ་ཅེ་ད་ད་པའི་ཚེ་འདི་ཤ། हाँ, क्या? क्या नहीं हो रहा? अरे नहीं कर रहा मैं। པཱག་དཔེ་ཆེན་པོ་འདུག་དེ། ཨ་ཁོ་དེ། ཁོ་རང་ཡིན། ཀུ་ཙང་། ལ་ད། འདི་ཨ་འགྲོ་སོང་ཚང་མ། ཕ་གི་ལས་དོ། དང་པོ་དེ་དེ་ཀུན་བཟང་ལ་དེ་ཉོས་ཡིན་པ་ཡུ་ནི་ཀློ་བ་ཅིག་རེད། ལོ་10་ནས་11་ཡོད་ཤག་དེ་སྙིང་རྗེ་མོ་ར་ས། དེ་གཅིག་བྱས། ད་དྲག་ཤོས་ཚང་མ་རེད་ཟེར་ལོ། འདི་ནོར་འཛིན་ལ་ངས་འདི་ཞིག་ཉོས་ཡིན། ཡུ་ནི་ཀློ་ནི་ར། དེ་གཅིག་ར་སོ། ཨ་ནི་འདི་ངའི་ནུ་བོ་ལ་ཉོས་ར། སྙིང་རྗེ་མོ་འགྲོ་ཤོག་ར། གཙང་མ་ཞིག་ད་དབྱར་ཁ་ལ་སྙིང་རྗེ་མོ་ད། འོ་འདི་གཅིག་ཉོས་ཡིན། འདི་བྱས། ཨ་ནི་མགྱོགས་པོ་ཡོང་ཆེ་བ་ལ། འདི་ངའི་ཤོར་པེན་ཅིག་ཉོས་པ། ཀ་ལར་དཔེ་སྙིང་རྗེ་མོ་བུ་ལུ་ལའིཊ་ཅིག་ཡ། དབྱར་ཁ་ལ་སྙིང་རྗེ་མོ་དང་འདི་སྒང་ལ་ག་འདྲི་དཀར་པོ་གྱོན་ན་ལེན་པོ་དང་ཕ་ཡི་གྱོན་ན་ལེན་པོ་ཡོད་ཚར། འདི་ཅིག་ཉོས་ཡོད་ར། ཨོ་ཁེ། འདི་ནེག་སི་ལ། འདི་གོས་ཐུང་ཅིག་ཉོས། གོས་ཐུང་འདི་དབྱར་ཁ་ལ་དཔེ་ཡག་པོ་འདུག་ཡ། འདི། ཡུ་ནི་ཀློ་བ་ཅིག་རེད་གོས་ཐུང་། དཔེ་ཡག་པོ་འདུག་འོ་འདི་གཅིག་ཉོས་ཡིན། ཨོ་ཁེ། ད་ཡུ་ནི་ཀློ་བ་ཅིག་འདི་ས་སྟེ། ད་རེས་གེམ་རྩེ་བ་འགྲོ་ཡིན་པ་དེ་ག་ཅིག་ཨེམ་བི་ཡན་སི་མོལ་ལ་ཀར་འདི་རེད། Play on ལབ་ཤག་འདུག་ར། དེ་ག་འདུག་ལབ་ན་ཡ་དེ་ལ་ང་ཚོ་དེ་དུང་དེ་བ་ཡིན་ན་1600་ལ་སྒོར་མོ་2100་རུ་བཞག་ཡ། དེ་ལ་ཁ་1600་ལ་གེམ་ 17་རྩེ་འདུག་ར། དེ་ནས་དམར་པོ་ཨ་ནི་སྐོར་ར་རྒྱག་ཆུང་པོ་ཞིག་འདུག་འོ་དེ་རྩེ་ར་དཀར། རྩེད་མོ་རྩེ་བདུན་ཡ་ད་རང་རྫོགས་འགྲོ། ད་དེ་ཟ། འོ་དེ་བྱས། ཨོ་ཁེ། ཨ་ནི་དུག་ལོག་སྟོན་དང་པོ་ར། དེ་ཀུན་བཟང་ལ་མོ་རང་ཁོ་རང་ལ་ཞིག་རེད། མོ་རང་ལ་ཞིག་ཨ་ནི་དེ་ཡས་དེ་ང་ཚོ་བུ་མོ་ལ་དེ་དེ་ཧེང་གར་རག་མི་འདུག་ར། གཞན་པ་ཉོས་ཡ་དེ་དང་དེ་བས་ན་ངས་ཧེང་གར་ད་ལེན་ཐུབ་པ་ཞིག་ཡོད་ད། དུག་ལོག་སྐམ་ས་ཡག་པོ་ད། ཡ། ད་དེ་ཡན་དེ་ཞིག་འདུག་དེ་དབྱར་ཁ་ལ་ཁེ་སྙིང་རྗེ་མོ་ད། འོ་དེ་གཅིག་བྱས། ཨ་ནི་ང་རང་དུག་ལོག་ཅིག་རག་མ་སོང་ད་ཡ། མིན། ཨ་དེ་ཀུན་བཟང་ལ་གན་ཇི་གཅིག་དེ། གན་ཇི་ཅུང་ད་ལོ་ཆ་ཐུར་ཆ་ཐུར་འགྲོ། ཀུན་བཟང་ལངས་ད། ལངས་ད་མགྱོགས་པོ་ལངས་ལངས་ལངས། ཁོ་གན་ཇི་ཅུང་འདྲ་ཟེར་ད་ད་ཡང་། ཨོ་ཨོ་ཨོ། ཨ་དེ། གན་ཇི་ད་ག་རང་ཨ་ནི་གཉིས་གསུམ་ར། ཨ་ནི་དྲག་ཤོས་དེ་ཕར་བཞག་ཨ་ནི་མིག་ཤེལ་གཉིས་ཉོས། ག་ཡིན་ན་ན། ང་མིག་ཤེལ་ལ་ཁ་སང་ནང་ལ་ཡོད་བྲེལ་ལ་དེ་མ་ནས་མིག་ཤེལ་དང་ལིབ་སི་ཊིག་དང་། ཨ་ནི་ག་རེ་མང་པོ་ཙག་ཙིག་མང་པོ་དགོས་ཡ་དོན་ཚང་མ་ལྷག་ཤག་ཨ་ནི་ད་རེས་བེད་སྤྱོད་བྱས་ཤིང་པོ་ལོ་རའི་ཛི་ག་ཞིག་རེད་ཤག་འདི་ཀུན་བཟང་ང་གཉིས་ཆ་ཞིག་ཡིན་ཞིག་ཡོད་ད། ཨོ་ཁེ། འདི་ད་KFC་རེད། ཨ་ནི་འོ་ཚོ་ལ་ང་ལ་ཚུར་ལེན་ཟེར་ཉན་པ་ཟེར་ཉན་ཡིན་པ། ཨོ་ཁེ། ད་ང་རང་ག་ཉོས་ལབ་པ་ཡ། ད་རིང་དུག་ལོག་ད་ཅི་རག་མ་སོང་། ཡིན་ནའི་ད་ཞག་རྩི་དང་། ད་མེ་ཀབ་ཏིས་ཊི་རའི་བྱེད་དགོས་བསམ་ས། དེ་རིང་པོ་ཅན་བྱུས་ཡོད་ད། འདི་ངེད་ལ་ཉི་མ་ཉི་མ་དེ་མ་ཅིག་བྱུས་ཡིན་ད་ར། གདོང་པ་ལ་ཕོན་ཌེ་ཤན་དང་ཡིན་ད་ཡ། འདི་ཡང་འཕྲོད་མི་འདུག་གང་ཞིག་ང་རང་བྱུས་སྟངས་མ་ཤེས་ན་ག་རེ་ཡིན་ན་ཧ་མ་སོང་། འོ་དེ་གི་ར་ད་ད་ལྟ་དེ་ལ་བྲ་ཤི་ཞིག་ཉོས་ཡིན་ད། ཨ་ནི་འདི་ཞག་རྩི་ཞིག་ཉོས་ཡིན། འདི་ད་རྣམ་པ་ཚོ་ཧ་གོ་ཡོང་གི་ར། པྲོ་སེ་སི། ཛུམ་བྱས་ལ་བྲ་ཤི། པྲོ་སེ་སི་ག་ཞིག་ར། ཛུམ་ཨའུཊ་བྱས་ལ་འོ་འདི་བྱས། ཨ་འདི། འདི་གར་དུ་ཧ་མ་ས། LA Girl ལབ་ཤི་འདུག་ལིབ་ཧའི་ཛིན་ལབ་ཤི་འདུག་ར། འོ་འདི་ཞིག་ཉོས་འདི་ལིབ་གློ་ར་ལིབ་སི་ཊིག་འདི་ག་རེ་པ་རའི་མར་ར། ཀམ་ནི་དེ་མཐོང་དེ། ཛུམ་བྱེད་ད། འོ་དེ་ཀམ་ནི་དེ་ཉོས་ཡིན་པ་རའི་མར། ཨ་ནི། ནའི་ཀན་ཅ་ལག་ཉོས་ར་སྙིང་རྗེ་དོ་པེག་བྱས་ཤི་ད། ཨོ་ཁེ། ཨ་ནི་འདི་ག་རེ། བྷ་ལ་ཤི། ནའི་ཀ་ཁོ་རང་ལ་འདི་ཉོས་ར། འདི་བྱས། ཨ་ནི་འདི་ཀེ་བིའུ་ཊི་ག་ཅིག་ཕའུན་ཌེ་ཤན་ཉོས་ར། འདི་ང་རང་གདོང་ལ་མེཆ་ཆགས་ཡོད་འདུག་ར། ད་རེས་ང་རང་བྱུས་ཡིན་པིང་ཀ་ཕུང་བ་ཞིག་ཡ། ང་ལ་སུཊ་བྱས་ཡོད་འདུག་ར། ནོ་དེ་ད་རིང་ཅིག་ཉོས་ཤག་ཡིན་པ། ད་འདི་ལྟ་ཡ་ད་བེད་སྤྱོད་ཡོང་ཡོང་འདུག་ར། ཨོ་ཁེ། ཨ་ནི་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨོ་ཁེ། ཨ་ནི་བཱའི་བཱའི།